བདག་སོགས་ཀྱི་བྱང་རྣམས་ལ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་རོལ་ནི་ཡིན། སངས་རྒྱས་ཞིང་དུ་མཎྜལ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ། ཡི་དམ་གུ་རུ་རེ་ན་མི་འདྲ་ལ་གང་ན་ཡང་མེད། ཨོ་ལགས་སོ། ད་དེ་རིང་འདི་ནས་མ་ད་ཐུན་དྲུག་བླ་མའི་རྣལ་འབྱོར། འདི་གི་དེ་ནས་ཁྲིད་ལུང་བསྡུས་བསྡུས་ཅིག་ད་ཞུ་ཡ་ཡིན། དེ་ནས་ག་རེ་ཟེར་ན་ཁ་སང་རྒན་ལགས་ཅིག་གིས་དེ། ཨ་ནི། ཐུན་དྲུག་གི་ཁྲིད་དགོས་གསུངས་འདུག་དེ་ནས་ད་དེ་གལ་ཆེན་པོ་རེད། ད་ང་ཚོ་འདི་དམ་པ་རེ་བཞིན་སྔགས་ཀྱི་ཉམས་ལེན་གནང་གི་དེ་ཚོ་གི་ད་ཐུན་དྲུག་དེ་མ་ཆད་པ་ཉམས་ལེན་བྱེད་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བརྩི་གི་ཡོད་རེད། འདི་དེ་ནི་དེ་མ་ད་དགེ་བཤེས་རྣམ་པ་ཚོ་རེ་ག་ང་རྩ་འགྲེལ་འདི་ཉིད་ད་ཁྲིད་ལུང་བ་ཕུལ་ན། དེ་ནི་སོ་སོའི་ཉམས་ལེན་རེད་ནི་སངས་རྒྱས་ཀྱི་བསྟན་པ་ལ་འདི་ཕན་ས་རེད་བ། ཨ་ནི་ཁོ་གཅིག་ནས་གཅིག་ནས་ཕར་ཕར་དེ་ནས་ཆད་འགྲོ་གི་རེད་བ། འོ་ད་དེ་འདྲ་རེད། ད་དེ་ངས་མང་པོ་ཤོད་མི་དགོས་ཅིག་ད་ཀུན་སློང་ཨ་ནི་བཟང་པོ་ཅིག་གསལ་བཏབ་རེད་བ། ད་ཅིག་ཆོས་ཉན་དུས་ང་ཚོ་ཨ་ལགས་སོ། ད་ཐུན་དྲུག་བླ་མའི་རྣལ་འབྱོར་ད་འདི་བཟོ་འདྲ་དེ་ཚོ་ད་ཅིག་ཚེ་འདི་ནད་གདོན་ཞི་བ་ཟེར་ཡ་འདྲ་བོ་ད་ཚེ་འཕེལ་བ་ཟེར་ཡ་འདྲ་དེ་འདྲ་གི་ཅིག་ཀུན་སློང་ཞི་བ་འདྲ་ཅིག་འདུག་བ་ཅིག་འོང་གི་མ་རེད། དེ་འོང་གི་མ་རེད། དེ་ཡིན་ན་ཡང་ད་འདི་ཡང་དེ་ལས་གཞན་པའི་ཀུན་སློང་དེ་འདྲ་ཅིག་གོ་ས་མི་མཐུན་ཕྱོགས་ཀྱི་ཨ་ནི་མཐའ་ལ་ཕར་ལྷུང་བསྡད་མཁན་གྱི་ཀུན་སློང་དེ་འདྲའི་ཨ་འདུག་མི་འདུག་སོ་སོ་གི་བརྟག་དཔྱད་བྱེད་རོགས། སེམས་པ་ནང་བརྟག་དཔྱད་བྱེད། དེ་འདུག་ན་ཨ་ནི་ད་ལྟ་ཕར་བཀག་ཡ་གལ་ཆེན་པོ་རེད། ཁོ་ག་རེ་ཟེར་ན་ང་རང་ཚོ་ཆོས་འཆད་ཉན་གྱིས་མཚོན་པའི་ལུས་ངག་གི་དགེ་སྦྱོར་གང་ཅིར་ཅིག་བྱས་པ་ཡིན་ན་ཡང་མང་པོ་བྱས་མ་བྱས་སོ་སོ་ལ་རག་ལས་རེད། གང་བྱས་པ་དེ་ཆོས་ཆོས་སུ་སོང་བ་ཅིག་ཡོང་གི་འདུག་དང་མི་འདུག་དེ་ལ་ཐོག་མ་བརྟག་དཔྱད་ཡིན་མ་བྱས་ན་དེ་ནས་ཞི་བ་བྱེད་པ་ཆུ་ཚོད་མང་པོ་ལ་དཀའ་ལས་བརྒྱབ་དང་ཡིན་ན་ཡང་ཁོ་ཆོས་ཆོས་སུ་མ་སོང་ཚར་ན་ནི་དཀའ་ལས་དེ་དོན་མེད་ཀྱི་བཟོ་འདྲ་ཅིག་ཨ་དེ་ཆགས་འགྲོ་འདུག་བ། དེ་ཡིན་དུས་དེ་ཀུན་སློང་དེ་ཡག་པོ་བསགས་ད་ག་ནས་རྗེས་ཀྱི་བསྔོ་བ་དམ་པ་ཟེར། བསྔོ་བ་དེ་ཡག་པོ་བྱེད། ད་དེ་གལ་ཆེ་ཤོས་ཡིན། འོ་ཡ། ད་དེ་ནས་མང་པོ་མི་བརྗོད། ད་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡ་འདི་ག་རེ་ཟེར་ན་ད། གཙོ་བོ་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བསྡད་ཡོད་རེད། ད་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ནས་དེ་ནི་ཐུན་དྲུག་ཟེར་ཁོ་དུས་ཚོད་ཀྱི་ཁྱད་པར་ཅིག་བཤད་ཀྱི་འདུག་བ། ད་ཐུན་དྲུག་དེ་དུས་ཚོད་ཀྱི་ཁྱད་པར་ཅིག་བཤད་ཡོང་དུས་ད་ག་འདྲ་རེད་ཟེར་ན་ན། ད་གཙོ་བོ་སྔགས་རེད། དེ་ནས་མདོ་ནས་ཡང་མདོ་ཕྱོགས་ཀྱི་ཉམས་ལེན་ཁ་ཤས་དུས་ཚོད་དང་འབྲེལ་ནས་བྱེད་དགོས་ཡ་ཁ་ཤས་ཅིག་ཡོད་རེད། ད་དེ་ནང་ནས་གཙོ་བོ་སྔགས། ད་སྔགས་ཀྱི་ཉམས་ལེན་གྱི་ནང་ནས་ཡང་དུས་ཚོད། རྒྱལ་བ་རྡོ་རྗེ་འཆང་གི་དེ་ནས་པའི་རྒྱུད་དང་དེ་ནས་པཎ་གྲུབ་རྣམས་ཀྱི་དེའི་དགོངས་འགྲེལ་ལས། ཨ་ནི་དུས་ཚོད་དང་འབྲེལ་ནས་དུས་ངེས་ཅན་གཅིག་གི་ནང་ལོགས་ལ་གཅིག་བྱེད་དགོས་ཡ་གཅིག་དེ་མ་བྱས་ན་ཨ་ནི་ཉེས་པ་སྦོམ་པོ་ལ་སོགས་པ་དེ་འདྲ་ཡོང་བསྡད་ཡག་གི་དུས་བཀག་ཡོད་དེ་ངེས་ཀྱི་ཉམས་ལེན་གཅིག་ཡོད་རེད་བ། འོ་དེ་ཐམས་ཅད་ད་ང་ཚོ་ཉིན་ཞག་གཅིག་གི་ནང་ལ་ཚར་བ་བྱེད་དགོས་ཀྱི་རེད་བ། ཁས་ལེན་དང་འབྲེལ་ནས། ད་དེ་ཚོས་ནི་ག་རེ་ཟེར་ན། ཕྱོགས་གཅིག་ཏུ་ཚུར་བསྡོམས་བྱ་རྒྱུ་རེད་ད། ཡང་ཁ་ཤས་ཕར་ལས་ཁ་ཤས་བྱས་ན་ཁ་ཤས་ལས་འགྲོ་གི་རེད་བ། འོ་དེ་གཅིག་ཏུ་དེ་འདྲ་མི་དགོས་པ་བྱས་ད་དཔེ། མདོ་སྔགས་གཉིས་ཀྱི་ནང་ལོགས་ནས་དུས་ཚོད་དང་འབྲེལ་ནས་རེད་བ། དུས་ངེས་ཅན་ལ་བྱེད་དགོས་ཡག་གི་ཉམས་ལེན་གྱི་གནད་འགག་ག་རེ་ཅིག་ཡོད་པ་ཡིན་ན་ཁས་བླངས་ག་འདྲ་བྱས་ན་བ་དེ་ངེས་ཅན་དུ་དྲན་དགོས་ཡག་དང་བྱེད་དགོས་ཡག་གི་གནད་འགག་ཡོད་དེ་གས་དེ་གས་དེ་ཕྱོགས་གཅིག་ཏུ་བསྡོམས་བྱས། ད་འདི་རྗེ་རིན་པོ་ཆེ་ཡང་དངོས་གནས་ཕལ་ཆེར་འདི་འདྲ་གི་མན་ངག་ཕྱོགས་གཅིག་ཏུ་བསྡོམས་པ་དེ་ཡོད་མ་རེད་བ། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ནས་མན་ངག་ལ་བརྟེན་ནས་རྗེ་བདག་ཉིད་ཆེན་པོ་གིས་ད་ཀུན་རིག་གི་པའི་སྐུ་ཚེ་གང་པོ་དེ་ལ་ཐུགས་ཉམས་སུ་བཞེས་ཡག་གི་ཉམས་ལེན་གྱི་དེ་ནས་པའི་གདམས་པ་མང་པོ་ཅིག་ཡོད་རེད་བ། འོ་ད་དེ་ནང་གཅིག་རེད་དེ། ཐུན་དྲུག་བླ་མའི་རྣལ་འབྱོར་དེ། ཇི་ལྟར་ད་དེ་ནས་རྗེ་རིན་པོ་ཆེ་གིས་ད་ཁོང་གིས་ནས་དེ་འདྲའི་ཕྱག་དཔེ་ལྗགས་རྩོམ་གནང་ཡང་དེ་འདྲའི་གས་གནང་ཡོད་མ་རེད། དེ་ཡིན་ན་མན་ངག་གི་གནད་འགག་དེ་གི་དེ་ཆ་ཚང་མཁས་གྲུབ་ཐམས་ཅད་མཁྱེན་པ་ལ་མར་གསུངས་ཡོད་རེད་བ། རྩ་བའི་ད་ཁ་སང་རྩ་ལྟུང་རྣམ་བཤད་ནང་ལ་མང་པོ་འདུག་བ། ཨོ། དེ་ལྟར་དེ་གས་རེད། ད་མཁས་གྲུབ་རིན་པོ་ཆེ་ལ་མར་གསུངས་ནས་ནི་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་ཐོར་བུའི་ནང་ལ་ད་ཐུན་དྲུག་གི་རྩ་གཞུང་དེ་མཁས་གྲུབ་རིན་པོ་ཆེའི་གསུང་ནང་ལ་ཡོད་རེད། ད་དེ་ད་ལྟ་ང་རང་ཚོ་ཁྲིད་རྒྱུན་འདི་དེ་ནི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་མཁས་གྲུབ་ཐམས་ཅད་མཁྱེན་པའི་ཐུན་དྲུག་དེ་དབེན་ས་པའི་ཐུན་དྲུག་དེ་ཚོ་ཚུར་འདོན་བདེ་པོ་བྱས་ནས། ཚིགས་བཅད་དེ་ཚོ་བྲིས་བཞག་རྒྱུ་རེད། ཨ་ནི་ཡང་རྒན་ཁྱེད་རང་ཚོ་ཐུགས་སྣང་གནང་མཁན་ཡིན་ན་མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུ་ནང་ལ་ཡོད་རེད། ཐུན་དྲུག་རྩ་བ་དེ་བ་དེ་ནང་ནས་ཡང་བྱང་ཆུབ་སེམས་སྦྱོང་གི་སྐབས་དུ་བ་ལ་ཡང་ཅིག་ཚིག་སྣོན་པ་དེ་འདྲ་མང་པོ་ཡོད་མཁན་སྙིང་རྗེ་པོ་དཔེ་འདུག་བ། འོ་ད་དེ་རེད། དེའི་ཐོག་ནས་ཉམས་ལེན་བྱས་ན་འགྲིག་གི་རེད། དེ་ནས་ད་ལྟ་འདི་ང་ཚོ་ཡོངས་གྲགས་འདི་ད་ཕྱིས་སུ་ཨ་ནི་དངུལ་ཆུ་ཡབ་སྲས་རེད། དེ་ནས་མ་སྐྱབས་རྗེ་ཕ་བོང་ཁ་པ་རེད། འོ་དེ་ཚོ་གི་ཨ་ནི་ཡང་ཅིག་ཉམས་ལེན་ག་ས་ག་ནས་ཡང་ཅིག་ག་རེ་ཟེར། ད་ཡང་དུས་ཚོད་དེ་ནི་ངས་ཁ་མ་ཚང་བ་ཟེར་ན་མི་འདུག་ཡང་ཅིག་ཞོར་དུ་ག་ལ་མཉམ་དུ་ཅིག་བྱས་ན་ཕར་སྟབས་གཅིག་ལ་བྱེད་ཡ་ཡོད་མཁན་གྱི་གནད་འགག་དེ་འདྲ་ཡང་ཁ་ཤས་ཅིག་ཡང་གསར་པ་བསྣན་ཡང་གནང་ཡོད་རེད་བ། ད་གཞུང་གི་ཁྲིད་དེ་དེ་ག་རང་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་དང་མཁས་གྲུབ་ཐམས་ཅད་མཁྱེན་པ་ནས་མར་བརྒྱུད་པ་དེ་དེ་ག་རང་རེད། ད་ཐུན་དྲུག་རྩ་བ་དེ་ག་རང་འོ་འདུག་ཟེར། ད་དེ་ནས་ཐུན་དྲུག་གི་ལོ་རྒྱུས་འདྲ་བོ་དེ་རེད་ད། འོ་དེ་ད་བླ་མའི་རྣལ་འབྱོར་རེད་དོ་རེད་བ། ཐུན་དྲུག་འདི་ཡང་དེ་ག་ཟེར་གྱི་སྡོམ་ལྟ་བུ་མ་ཡིན་པ་བླ་མའི་རྣལ་འབྱོར་དང་འབྲེལ་བ་ཅན་ཡིན་དུས་ད་སྔགས་ཀྱི་ཐུན་མོང་མ་ཡིན་པ་ཅིག་ད་བླ་མ་བསྟེན་ཚུལ་དང་བླ་མའི་དམ་ཚིག་དང་བླ་མ་ལ་གསོལ་བ་འདེབས་པ་ཟེར་ཡ་དེ་ད་ཅིག་ལམ་མྱུར་དུ་མ་མྱུར་ཟེར་ཡ་དེ་ད་བླ་མའི་བཤེས་གཉེན་བསྟེན་ཚུལ་དང་བླ་མ་ལ་གསོལ་བ་འདེབས་པ་དང་བླ་མའི་བྱིན་རླབས་རང་གི་སྙིང་དབུས་སུ་འཕོས་པ། འོ་ད་དེ་ཚོགས་བསགས་སྒྲིབ་སྦྱོང་གི་རྒྱབ་རྟེན་ཡོད་པའི་ཐོག་ནས་བླ་མའི་བྱིན་རླབས་རང་གི་སྙིང་དབུས་སུ་འཕོས་པ་དེ་ཡོད་ན། ཨ་ནི་འོ་ལགས་སོ་རྟོགས་པ་གང་འདྲ་ཅིག་ཡིན་ན་པའི་ཞག་བཅད་ཟླ་བཅད་ཐོན་འོང་ཡ་ཅིག་འོ་དེ་ད་ཁོ་ར་མགྱོགས་མྱུར་དུ་སྐྱེ་མ་སྐྱེ་ཟེར་ཡ་དེ་བླ་མའི་མན་ངག་ཟེར་ན་མི་འདུག་བླ་མའི་ཐུགས་རྗེ་བྱིན་རླབས་རང་ལ་རག་ལས་བསྡད་པ་མ་གཏོགས་སོ་སོའི་ཤུགས་རྒྱག་ག་ཡོད་མ་རེད། དཔེར་ན་བརྟག་གཉིས་ཀྱི་ནང་ལ་ག་རེ་ཟེར་ན། གཞན་གྱིས་བརྗོད་མེད་ལྷན་ཅིག་སྐྱེས་ཟེར། བརྗོད་མི་ཐུབ་པ་ལྷན་ཅིག་སྐྱེས་པ་ཟེར། ད་བདེ་སྟོང་གི་ལྟ་བ་དེ་རེད་བ། བདེ་སྟོང་གི་ཉམས་ལེན་འོ་དེ་གཞན་གྱིས་བརྗོད་མེད་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་པ་ཟེར། སོ་སོའི་རིག་པ་གི་རྟོག་གེའི་རིག་པ་གི་སྒོ་ནས་དཔྱད་ནས་ཞིབ་པ་ཅིག་དཔེ་ཆ་ཀློག་ཞིབ་པ་བྱས་བསྡད་ན་ཡང་དུས་ལ་ནི་ཅིག་ལས་སླ་བོ་ཅིག་ལམ་སང་ནས་རྒྱུད་ལ་སྐྱེ་ཐུབ་ཡ་དེ་ཉམས་མྱོང་རྙེད་ཐུབ་ཡ་ཅིག་ཡོད་མ་རེད་བ། དེ་ཡིན་ཙང་གང་དུ་ཡང་ནི་མི་རྙེད་པ་ཟེར། ད་འོ་ན་དེ་འདྲའི་གི་གནས་སྐབས་ལ་ག་རེ་དགོས་རེད་ཟེར་ན། བླ་མའི་འདུན་ཐབས་བསྟེན་པ་དང་། རང་གི་བསོད་ནམས་ལས་ཤེས་བྱ། བླ་མའི་འདུན་ཐབས་བསྟེན་པ་ཟེར་ན་ཐོག་མར་བླ་མ་བསྟེན་ཚུལ་ཚུལ་བཞིན་བྱས་ནས་བླ་མའི་དམ་ཚིག་དང་མ་འགལ་བ་བྱས་ནས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་བསྒོམ། དུས་རྒྱུན་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉམས་ལེན་གང་འདྲ་ཅིག་བྱས་ན་ཡང་བས་ཅིག་བླ་མའི་རྣལ་འབྱོར་གྱི་ནང་ནས་དགེ་སྦྱོང་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོང་གསེང་ནས་བྱས་སོང་ལ། འོ་དེ་ནས་བླ་མའི་རྣལ་འབྱོར་གྱི་ནང་ནས་བསྡུས་ནས་ཉམས་ལེན་བྱེད་ཐུབ་ངེས། འོ་བླ་མའི་བྱིན་རླབས་སྙིང་ལ་ཞུགས་བསྡད་ངེས། འོ་དེ་འདྲའི་ཅིག་དང་། ཨ་ནི་རང་གི་བསོད་ནམས་ལས་ཤེས་བྱ་ཟེར། སྐྱེ་བ་སྔོན་མ་ནང་ཟེར་དེ་ལ་ཡང་བསོད་ནམས་ཀྱི་ས་རྒྱབ་དགོས་རེད་བ། ད་ལྟ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་སྒྲིབ་སྦྱོང་རྒྱབ་རྟེན་གྱི་སྤོང་དགོས་རེད་བ། འོ་དེ་གཉིས་ཀྱི་ལྷན་ཅིག་བྱེད་རྐྱེན་གཉིས་ཀ་ཚོགས་དགོས་རེད། འོ་རང་གི་དཀའ་ལས་རྒྱག་ཡ་དེ་དང་། བླ་མའི་བྱིན་རླབས་སྙིང་ལ་འཕོས་པ་གཉིས། འོ་དེ་གཉིས་ཚོགས་སོང་ན་རང་གི་བསོད་ནམས་ལས་ཤེས་བྱ་ཟེར། དེ་ནས་གཞི་ནས་བདེ་སྟོང་གི་ཉམས་མྱོང་དེ་སྐྱེ་ཐུབ་ཀྱི་རེད་གསུངས་རེད་བ། འོ་ད་དེ་རེད། ད་བླ་མའི་རྣལ་འབྱོར་སྔགས་ལ་ད་བླ་མ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དགོས་པ་དེ་སྔགས་ཀྱི་ལམ་དེ་མྱུར་ལམ་རེད་བ། ཅེ་ད་མྱུར་ལམ་ཡིན་ཟེར་ཡ་དེ་མྱུར་བྱེད་དེ་གཙོ་བོ་བླ་མའི་རྣལ་འབྱོར་གྱི་ཐོག་ནས་འགྲོ་གི་ཡོད་རེད། ད་མདོ་ལ་དེ་ག་རེད་བ་ཡ། དཔེར་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཚོགས་མང་པོ་འཛོམས་འགྲོ་ཡ་དེ། བྱང་ཆུབ་སེམས་དཔའ་ཆོས་འཕགས་ལག་པས་ཁྲག་གི་ཆག་ཆག་བཏབ་པ་ལ་སོགས་པ། འོ་དེ་འདྲས་བྱས་ནས་ཨ་ནི་བས། ཚོགས་བསགས་སྒྲིབ་སྦྱོང་བས་བསམ་གྱིས་མི་ཁྱབ་པ་ཅིག་གནང་བ་ཡིན་ཙང་ཏིང་ངེ་འཛིན་མང་པོ། ཏིང་ངེ་འཛིན་གྱི་སྒོ་བརྒྱ་ཕྲག་མང་པོ་དུས་གཅིག་ཏུ་སྐྱེ་བ་དེ་འདྲས་བྱས་འོང་འདྲ་བ། ཅེས་དང་། འོ་དེ་ནང་བཞིན་ད་དེ་ག་རེད། དུས་སྔོན་གྱི་མེ་རྗེ་བཙུན་མི་ལ་རེད། མར་པ་རེད། དེ་ག་ནང་བཞིན་རྒྱལ་བ་རྒོད་ཚང་པ་རེད། འོ། འཇམ་མགོན་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ་ཡིན་ན་ཡང་ད་པའི་བླ་མ་རེད་མདའ་བ་དང་ལྷག་པར་དུ་མཁས་གྲུབ་ཁྱུང་པོ་གླིང་པ་གཞོན་ནུ་བསོད་ནམས་ཀྱི་བསྟེན་ཚུལ་དེ་ཚོ་བསམ་གྱིས་མི་ཁྱབ་པ་གནང་ཡོད་རེད། འོ་དེ། འོ་དེ་ལ་སོགས་པའི་ད་བླ་མ་བསྟེན་ཚུལ་ཁོ་རང་གི་རྗེས་སུ་འགྲོ་བསྡད་ཡ་རེད་དོ། འོ་ད་དེ་འདྲས་ཅིག་རེད། ད་དེ་ངས་མང་པོ་མི་ཞུ། བླ་མའི་རྣལ་འབྱོར་གྱི་དགོས་པ་འདྲ་བོ་དེ་འདྲས་རེད། ད་ཞིབ་ཕྲ་བླ་མ་བརྒྱུད་པའི་ཁྲིད་དེ་ཚོ་ནང་ལ་ཡོང་གི་ཡོད་ས་རེད། འོ་ད་དེ་འདྲས་ཅིག་ད་དེ་ནས་འདི་ནས་མ་ད་དེ་ད་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡ་དེ་རེད་བ་ད། ད་འདི་སྤྱིར་བཏང་ང་ཚོ་བོད་ལ་ག་འདྲ་ཡོད་རེད་ཟེར་ན། བོད་ལ་ནི་གསེར་ཆོས་ཟེར་ཡ་དེ་མང་པོ་ཡོད་རེད། རྒྱ་གར་ནས་ཕར་ཕེབས་ཡོང་དུས་ད་ཆོས་ཟབ་མོ། ཨ་ནི་ཆོས་ཀྱི་ཆེ་བ་གི་ཐོག་ནས་གཅིག་བྱས་ཡོད་རེད་ཡང་། ཡིན་ནའང་ཁ་ཤས་ཡང་ག་འདྲ་ཡིན་ན་དེ་ད་གསེར་ཆོས་ཟེར་ནས་ཆོས་དེ་ཡ་གནང་རོགས་བྱེད་ཟེར་ནས་ཡ་གསོལ་བ་བཏབ་དུས་ག་ལ་དེ་ཡོན་དེ་ལ་གསེར་མ་ཕུལ་ན་ཨ་ནི་གཞན་དག་ཡོན་ག་འདྲ་ཞིག་ཕུལ་ན་གནང་ཡ་མེད་རེད། གསེར་ཕུལ་དགོས་རེད། ད་བྱེད་སྟངས་ཀྱི་འོ་དེ་འདྲ་ཅིག་རེད་ད། བྱེད་སྟངས་དེ་འདྲ་ལ་གསེར་ཆོས་ཟེར་ན་ད་ས་སྐྱའི་གསེར་ཆོས་13་ཟེར་ཡང་འདྲ། ཀླུ་པའི་གསེར་ཆོས་ཟེར་ཡང་འདྲ། ད་གསེར་ཆོས་མང་པོ་བོད། ད་དེ་ཚོ་ཡང་ངོ་མ་བླ་མ་ཚད་ལྡན་དེ་ཚོ་དཔེར་ན་ཡར་གནང་ཚར་དུས་ག་ལ་རྦད་དེ་ཕར་ཡར་ཕུལ་ཚར་དུས་ག་ལ་ཕར་གཏོར་གཏོང་བ་དེ་འདྲ་ཡོང་གི་འདུག་བ། དཔེར་ན་ རྗེ་བཙུན་མར་པ་ལོ་ཙཱ་གིས་ནི་ནཱ་རོ་པ་ལ་གསེར་གྱི་མཎྜལ་ཕུལ་ནས་དེ་ག་རང་ནི་ཁོང་ནཱ་རོ་པ་ཁོང་རེ་ལ་དེ་ནི་འཛིན་ཆགས་མེད་སོང་ནས་ཕར་གཏོར་བཞག་པ། ཤིང་ནགས་ཀྱི་དཀྱིལ་རྩྭ་རི་སེང་ལ་ཕར་གཏོར་བཞག་རྗེ་བཙུན་མར་པ་ལོ་ཙཱ་ཧང་སངས་སོང་། ད་ངས་ལོ་མང་པོ་ཅིག་དཀའ་ལས་བརྒྱབ་བརྒྱབ་དེ་དཔེ་བསགས་ཏེ་དྲན། བྱས་ཙང་ད་དེ་འདྲའི་འདྲ་བོ་དགོས་དགོས་རེད་བ། བླ་མ་ཧང་དེ་འདྲ་རེད། ད་གཙོ་བོ་སློབ་མའི་བསོད་ནམས་བསགས་ཡ་ཅིག་དགོས་རེད་བ། ད་དེ་རེད། དེ་ཡིན་ཙང་། བླ་མའི་སྒོ་ནས། སློབ་མའི་ངོས་ནས་ཟང་ཟིང་ལ་སོགས་པའི་འབུལ་བ་བློས་གཏོང་ནས་བླ་མ་ལ་གང་ཐུབ་ཐུབ་ཕུལ་བ་དེ་དགོས། བླ་མའི་ངོས་ནས་དེ་ལ་མི་ལྟ་བ་ཅིག་དགོས། འོ་དེ་གསུངས་ཡོད་རེད་པ་ད། འོ་དེ་གཉིས་ཚོགས་ན་ནི་ཚོགས་ལྷག་པ་ཅིག་ཚོགས་དགོས་རེད་པ། ད་དེ་རེད། འོ་ད་དེ་བཟོ་ན་རེད། ད་དེ་འདྲ་ཡིན་དུས་གསེར་ཆོས་ཟེར་མང་པོ་ཡོང་གི་རེད་ད། ཙི་ཙི་དེ་ད་ང་རང་ཚོ་རི་བོ་དགེ་ལྡན་པ་ལ་ད་གསེར་ཆོས་ཡོད་རེད་པས་ཟེར་ན་ཡོད་ཟེར་ལབ་དགོས་རེད། ནམ་རྒྱུན་ད་དམ་པའི་དམ་པ་སྔ་མ་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་གསུང་རྒྱུན་ལ་རེད། ད་ག་རེ་ཡོད་ཟེར་ན། ད་ང་ཚོ་དགེ་ལྡན་པ་ལ་ད་ཐུན་དྲུག་བླ་མའི་རྣལ་འབྱོར་དེ་གསེར་ཆོས་ཡིན་ལབ་དགོས་ཀྱི་རེད། གཞན་སུ་གཅིག་གསེར་ཆོས་ཡིན་ལབ་དགོས་མ། བླ་མ་བླ་མཆོད་བདེ་སྟོང་དབྱེར་མེད་མ་ཡང་དེ་ཉམས་ལེན་གྱི་གནད་ཟབ་པོ་ཡོད་རེད། དེ་ན་དེ་གསེར་ཆོས་ཡིན་ལབ་དགོས་མི་འདུག་གསང་བ་འདུས་པ་གསེར་ཆོས་ཡིན་ལབ་དགོས་མི་འདུག་ཐུན་དྲུག་བླ་མའི་རྣལ་འབྱོར་དེ་གསེར་ཆོས་ཡིན་གསུངས་འདུག་འོ་དེ་བྱས་ན་འདི་ལ་གནད་འགག་ཆེན་པོ་ཅིག་ཡོད་ཀྱི་རེད། འོ་དེ་ཡིན། འོ་ལགས་སོ། འོ་ད་དེ་འདྲ་ཅིག་རེད། ད་གསེར་ཆོས་དུ་གྲགས་པ་ཟེར་འོ་ཡ། དེ་ནས་ད་ཁ་སང་ང་ལ་འོ་ལགས་སོ། ཐུན་དྲུག་གི་ཁྲིད་བཤད་རོགས་བྱེད་ཟེར། ངས་ཁོང་གསེར་ཕུལ་ཡ་ཡོད་མེད་མི་ཤེས། ད་དེ་དེ་འདུག་བ་དེ་གོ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 ་ས་ཅིག་ན། ང་ཚོ་སེ་ར་ལ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་སྐུ་མདུན་ལ་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཞེ་པོ་གལ་ཆེན་པོ་རེད་འདུག་ང་ཚོ་ཁྲིད་ཅིག་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་པ་འགྲོ་དུས་ག་ལ་ང་ཚོ་གང་ཚོགས་གཏམ་བཏང་ནས་མར་ཕེབས་ཡོང་རེད། དེ་བོད་ཀྱི་གསེར་ཆོས་ཡིན་ན་ཅིག་རེད། རི་བོ་དགེ་ལྡན་པའི་གསེར་ཆོས་དེ་ནི་གནང་ཆོག་ཆོག་ཁས་ལེན་ཆོག་ཆོག་བཤད་ཆོག་ཆོག་བཤད་ན་གོ་ཆོག་ཆོག་དེ་འདྲ་མ་རེད་ས། མ་བཅུག་ས། དེ་ནས་བསྡད་མ་བསྡད་མི་འདུག་དེ་ག་ལེ་ག་ལེ་གཅིག་ཐོན་གཉིས་ཐོན་དེ་ང་ཚོ་མ་ཐོན་རེད། དེ་ནས་སྔོན་མ་ཆབ་མདོ་བ་ཅིག་བླ་རྒན་ཅིག་བོད་ནས་སླེབས་རེད། དེ་གི་ཅིག་ཞུས་འདུག་ཨ་དེ་དུས་ཁོ་ཚོ་ཁ་ཤས་འགྲོ་ས་རག་འདུག་དེ་དུས་ང་ཚོ་དེ་ནས་སླེབས་མ་སོང་། ཨོ་དེ་འདྲས་རེད། དེ་འདྲས་བཀའ་དམ་པོ་བརྩི་གནང་གི་འདུག་དེ་ཡིན་གྱི་རེད་པ། ད་མན་ངག་ཟེར་མཁན་དེ་མ་གཞི་ཏོག་ཙམ་ཅིག་ཨོ་ལགས་སོ། བཀའ་དམ་པོ་འདྲ་བོ། ད་དེ་ནས་སློབ་མ་ཡིན་ན་དེའི་ངོས་ནས་དེ་དཀའ་ལས་འདྲ་བྱས་གདམས་པ། བཀའ་དང་གདམས་པ་ཟེར་འདི་ཚོ་ལ་ཁོ་དཀའ་ལས་བརྒྱབ་ནས་དེ་རྩད་ཆོས་ཚུལ་དེ་བྱེད་མཁན་ན་ནི་ཆོས་དེ་བྱིན་རླབས་ཆེ་གི་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་མེད། དེ་ནི་ཁྱི་དང་གློ་བ་འཕྲད་པ་ནང་བཞིན་བྱས་ནས་བཤད་མཁན་གྱིས་བཤད་ཆོག་ཆོག་ཨ་དེར་བྱེད་ཤེས་ན་ནི་དེ་དག་གི་རེད་རེད་ཀྱི་ཡོད་མ་རེད། ཆོས་དེ་བྱིན་རླབས་ཞེ་དྲག་འཇུག་གི་ཡོད་མ་རེད། ཨོ་ལགས་སོ། ད་དེ་འདྲའི་མེད་འཇུག་མེད་ལ་མ་ལྟོས་པ་ད་ད་ནང་ང་ཚོ་ད་ཅིག་འཆད་ཉན་གྱི་གཟུགས་བརྙན་འདྲ་བོ་ཅིག་རེད། ཞི་བའི་ད་ཆོས་ཀྱི་འཆད་ཉན་ཚད་ལྡན་འདྲ་བོ་ཅིག་ང་བཤད་པ་པོ་གི་ངོས་ནས་དེ་འདྲ་གི་ཀུན་སློང་གི་རྒྱབ་རྟེན་འདྲ་བོ་ཏག་ཏག་ཆོག་གི་ཡོད་མ་རེད། དེ་ཡིན་དུས་ད་དཀའ་ལས་ཁག་པོ་རེད་བ། འོ་ཡ། ད་ག་ཡིན་ན་ཡང་ད་དེ་འདྲས་བྱས་ན་ཨ་ནི་ཨོ་ཅིག་ཀུན་སློང་ཅིག་བཟོས་ནས་བསྐྱོན་ནས་གསན་རོགས་གྱིས། ཨ་ད་དེ་ངས་ལོ་རྒྱུས་དེ་ཞུས། ད་འདི་ཐུན་དྲུག་གི་ཁྲིད་ཡིག་ལ་ད་ཁྲིད་ཡིག་ལགས་སོ་གཉིས་ཡོད་རེད། ཁྲིད་རྒྱུ་ཡང་གི་ཨ་ཁུ་ཤེས་རབ་རྒྱ་མཚོ་གི་གསུང་གི་ཟིན་བྲིས་དེ་ད་དྭགས་པོ་ཐང་ཐར་བླ་མ་ཟེར། ད་ཕལ་ཆེར་རྒྱལ་བ་སྐུ་ཕྲེང་13པ་གི་སྐུ་ཚེ་སྟོད་ཀྱི་བཟོ་འདྲ་ཅིག་མིན་འགྲོ། ད་དེ་ངས་དུས་ཚོད་དུ་བཤད་ཀྱི་མེད། དེ་དྭགས་པོ་ཁོ་ལྷོ་ཁ་རེད། ལྷོ་ཁ་གི་ཁུལ་ལ་དེ་ནས་ཐང་ཐར་རི་ཁྲོད་ཟེར་ནས་ད་དྭགས་པོ་བཤད་སྒྲུབ་གླིང་གི་ད་གཡས་གཡོན་ག་ན་ཡོད་ན་ཡོད་ས་རེད་བ། དེ་ལ་སྐལ་བཟང་ཆོས་ཀྱི་རྒྱལ་མཚན་ཞུ་མཁན་ཅིག་ད་བླ་མ་རྩ་ཆེན་པོ་བྱ་བྲལ་བ། ད་ཕལ་ཆེར་ཞི་བའི་ཅིག་རྣལ་འབྱོར་པ་ཆེན་པོ་ཅིག་རྟོགས་པ་མཐོན་པོ་ཉམས་ལེན་ཞེ་པོ་གནང་མཁན་ཅིག་ཡིན་པ་རེད། ཁོང་གི་རྣམ་ཐར་འདྲ་བོ་ཁ་ཤས་ཁ་ཤས་གསུང་ཡ་འདུག་གང་ཅི་དང་པོ་ཞིག་ཞི་བའི་ཅིག་པ་དྭགས་པོ་གྲྭ་ཚང་དུ་བ་ལ་ཕྱག་དཔེ་གཟིགས་ཏེ་ཅིག་རིང་མཁས་ཚུལ་བཞེས་གསུང་མཁན་ཡིན་ས་མ་རེད། དེ་ནས་གཞུག་གུ་དེ་ལ་རི་ཁྲོད་ལ་ཕེབས་ནས་དེ་ནས་པའི་རྟོགས་པ་ཉམས་ལེན་ཞེ་པོ་ཅིག་གནང་ནས་གཞུག་གུ་པའི་མདོ་སྔགས་ཡོངས་རྫོགས་ལ་པའི་མཁས་བསྡད་མཁན་བ་ད་དེ་འདྲས་ཅིག་ཆགས། རྟོགས་པའི་ཀློང་འདྲ་ཅིག་བརྡོལ་བསྡད་མཁན་བ་དེ་འདྲས་ཅིག་རེད་གསུངས་ནས་སྔ་མོ་ང་ཚོ་ཁྲིད་རྒྱུ་གནང་བའི་སྐབས་དེ་འདྲས་གསུངས་སོང་བ་ད། ད་དེ་ཁྲིད་ཡིག་དེ་ནི་མན་ངག་གི་གནད་འདུས་ཆེན་པོ་འདྲ་བོ། ཉམས་ཁྲིད་འདྲ་དེ་ནས་ཁྲིད་རྒྱུ་རྩ་ཆེན་པོ་བརྩི་གི་འདུག་ད་འདི་ངས་མ་ཀློག་གི་ཡིན། ད་ཁྱེད་རང་ཚོ་ཕྱག་དཔེ་རག་རེད་བ། དེ་འདུག་བ། འོ། ཐུན་དྲུག་བླ་མའི་རྣལ་འབྱོར་གྱི་རྣམ་བཤད། ད་ཐོག་མ་ལུང་དེ་གསན་པར་ཞུ། ཐུན་དྲུག་བླ་མའི་རྣལ་འབྱོར་གྱི་རྣམ་བཤད། དམ་ཚིག་དང་པོ་སྡོམ་པ་དག་གི་བདུད་རྩི་ཕུན་སུམ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་མི་ཏྲ་ར་ཡ། གང་སྐུ་སྟོན་པའི་སྲས་ཆེན་གྱི་ལས་བྱེད་གང་དུ་ཚུད་པའི། ཁམས་གསུམ་ཐོས་པའི་མི་ཤེས་མུན་པ་སེལ། གང་ཐུགས་དྲན་པའི་དངོས་གྲུབ་ཀུན་སྩོལ་བའི། དྲིན་ཅན་བླ་མ་ཡབ་སྲས་གཙུག་ན་མཆོད། སངས་རྒྱས་ལམ་ལ་ཞུགས་པའི་སྐལ་བཟང་འདི། འོ་ལགས་སོ། སྔོན་འགྲོ་རྩ་བ་དམ་ཚིག་སྡོམ་པ་རྣམས་རྣམ་པར་དག་ཅིང་ཐུན་དྲུག་ཉམས་ལེན་གྱི་སྒོ་ཅན་གྱི་ལམ་འཕྲོས་འདི་མན་ངག་ འཁྲུལ་འདས་མིག་གཅིག་པུ། དུས་གསུམ་ཨ་ལ་སོགས་ཀུན་མཁྱེན་སྤྲུལ་པ་རྒྱས་པའི་ལམ། ཐུབ་སྤྲུལ་རྣམ་འགྱུར་དེ་ལས་གཞན་ན་དཀའ། དེ་ཕྱིར་འདི་ཡི་དམིགས་རིམ་སྐྱོང་ཚུལ་ནི། སྙན་བརྒྱུད་དམ་པའི་རྒྱན་གྱིས་ལེགས་སྤྲས་ཏེ། དམ་ལྡན་བུ་སློབ་འགའ་ཡིས་བསྐུལ་བའི་ངོར། གང་ཞིག་ཟིན་ཐོའི་ལམ་དུ་སྤེལ་ལགས་ན། ཆོས་དང་མཁའ་འགྲོའི་སྣང་བ་ལས་བརྩམས་ཏེ། འཇུག་ལྡོག་རྗེས་འཛིན་ཚར་གཅོད་མ་ཡེངས་ཤིག། དེ་ལྟར་ད་ང་འདི་ཚོ་ཅིག་བཤད་དུས་ག་ལས་སླ་བོ་ཟེར་མི་འདུག་བ། ཆོས་ཀྱི་བདག་པོ་དེ་ཚོ་ལ་གནང་བ་ཞུ་དགོས་པ་རེད། ཨ་ནི་ཅིག་བཤད་ཚུལ་ཇི་ལྟ་བ་བཞིན་དུ་མ་རེད་པ་དེ་འདྲས་རེད་ན་ཅིག་བཀའ་ཆད་འདྲ་བོ་ཕོག་པ་ཡིན་ན་དེ་ཚོ་ལ་སོ་སོ་གི་བློས་འདྲ་མ་སོ་གཏོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ད་ང་ཤེས་མཁན་ལ། འཇུག་ལྡོག་རྗེས་འཛིན་ཚར་གཅོད་མ་ཡེངས་ཤིག། དེ་ཡང་ཐུབ་སྤྲུལ་ལྷ་ཉོན་གྱི་དམིགས་པ་ཡིད་ལ་བྱེད་ཚུལ་ཉམས་ལེན་སྙིང་པོར་དྲིལ་བའི་ཚུལ་དུ་བཀོད་པ་ལ། བདག་གི་དྲིན་ཅན་བླ་མ་འོ་ལགས་སོ། རྣམ་འདྲེན་དམ་པ་རྒྱལ་སྲས་སྐལ་བཟང་རྡོ་རྗེ་འཆང་། རྒྱལ་སྲས་རྡོ་རྗེ་འཆང་སྐལ་བཟང་བསྟན་འཛིན་དཔལ་བཟང་པོ། འོན་རྒྱལ་སྲས་ཞུ་བའི་སྦྱོར་བ་དེ་ཡིན་པ་འདྲ། ཕྱག་ལེན་ལ་མྱུར་ལམ་རྟགས་ཀྱི་རྒྱུན། འོ་ལགས་སོ། སྦྱོར་ཆོས་རྗེས་འཇུག་ལམ་རིམ་ཞལ་སྐོང་གཅེས་བཏུས། འོ་ལགས་སོ། བཀའ་བརྒྱུད་བསྐྱངས་པའི་མཐར་རྗེ་ཉིད་ཀྱི་ཐུགས་དམ་མཐིལ་བྱུང་བ་བྱང་ཆུབ་སེམས་སྦྱོང་གི་གདམས་པ་ཁྱད་པར་ཅན་བྱུང་བ་མཛད་དེ། ཐམས་ཅད་ཆོས་ཚོགས་མ་ནས་ཐུབ་སྤྲུལ་ལ་འཇུག་པར་མཛད་པ་ཡོད་ཀྱང་དེ་ལྟ་བུ་གང་ཟག་དེ་ལྟ་བུའི་མན་ངག་འོ་ལགས་སོ། ས་གནས་ཁྱད་པར་ཅན་ཇི་འདྲ་ཞིག་ཡིན་ཞེས་རྩད་གཅོད་པར་ཞུ། རྩད་གཅོད་རྒྱུ་ཕར་ཞོག་རང་གི་ཐབས་མཁས་གང་དྲག་གིས་བསྐུལ་མ་ཞུ་རྒྱུ་ཉམས་ལེན་གྱི་བྱེད་པའི་ཉམས་ལེན་བྱེད་པའི་སྟངས་ཀ་ཙམ་ཡང་དཀོན་པར་མ་ཟད་ཁྲིད་རྒྱུན་དེ་དག་ཉིན་རེ་བཞིན་ཐུན་རེ་མ་ཆག་པར་སྐྱོང་མཁན་བྱུང་ན་མ་གཏོགས་ད་སེམས་ཀྱི་བཀའ་རྒྱ་མ་ཟེར་དེ་ཡིན་པ་འདྲ། བྱུང་ན་མ་གཏོགས་མི་སྤེལ་བའི་བཀའ་རྒྱ་དོགས་གཞི་རེ་ཞིག་བཏང་སྙོམས་སུ་བཞག་སྟེ་མདུན་བསྐྱེད་དཀྱུས་ལྟར་དམིགས་རྣམ་ཡིད་ལ་བྱེད་ཚུལ་ལ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྨོན་འཇུག་བྱང་ཆུབ་སེམས་བསྐྱེད་འོ་ལགས་སོ། སེམས་བསྐྱེད་སྐོར་གྱི་མྱུར་ལམ་དང་བཅས་པའི་འདོད་ཆུང་འཇུག་པ་བདེ་ཆེན་འདི་བརྗོད་ན། འདིར་བརྗོད་ན་མྱུར་ལམ་ལྟར་གྱི་འོ་ལགས་སོ། སྦྱོར་ཆོས་ཞལ་སྐོང་བཅས་རྫོགས་པའི་མཇུག་རྫོགས་སུ་ཐུབ་སྤྲུལ་ལ་འཇུག་པ་ན། ཐོག་མར་གང་ལ་སྐྱབས་སུ་འགྲོ་བའི་ཡུལ་སམ་འདོད་པ་ན་རང་གི་མདུན་གྱི་རྟེན་ནམ་མཁའ་མཛོད་ཀྱི་རིན་པོ་ཆེ་ཁྲི་མཐོ་ཞིང་ཡངས་པའི་དབུས་སུ་རིན་པོ་ཆེ་ཁྲི་ཆུང་ངུ་ཞིག་ས་དེ་བས་དེ་དེ་སྣ་ཚོགས་པའི་མི་ཚིག་ངོས་དེ་དེ་ལ་ངོ་རང་དྲིན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་མི་དེ་མི་དེ་སྐུ་མདོག་སེར་དུ་མ་ལྟ་བུའི་གཙུག་ཏོར་དེ་དེ་མ་ཞལ་ཞལ་ནི་གཡས་སུ་ནི་མཉམ་གཞག་སྟེང་དུ་སྐུ་མདོག་སྐུ་ལ་ཆོས་གོས་ངུར་སྨྲིག་མདོག་ཅན་སོགས་མཛེས་པ་སོགས་ཞལ་དུ་ཅི་རུང་གི་ཆུ་བོ་གཡས་སུ་འོ་ལགས་སོ། བྱམས་པ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལགས་སོ། འབྱོར་ལྡན་རྒྱལ་ལ་ཟབ་མོ་ལྟ་བརྒྱུད་ལགས་སོ། འདོད་དུ་ཡང་རྡོ་རྗེ་འཆང་ལ་ཉམས་ལེན་བྱིན་རླབས་བརྒྱུད་པའི་ལགས་སོ། འོ་ལགས།